རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ན་དེ་ནས་ལ་ཤ་རྣམ་ད། དེ་རིང་ན་ག་རེ་ཤ། དེ་རིང་ང་ནི་ག་རེ་ཨ། དེ་རིང་ལིའུ་གི་གུང་སེང་རེད། ཨོ་ཡ། ཡ་དེ་སུ་ན་པ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ཉིན་ནོ་མ་སོ་མང་པོ་ཞིག་ཡུན་རིང་པོ་ཞིག་སོ། ཨ་ནི་ད་དེ་རིང་ང་ཚོ་དེ་ག་རེ་ཟེར། ད་འདི་གོ་ཟླ་བ་6་གི་རིང་ལ་ནི་ཆུ་ཊི་གུང་སེང་ཆུ་ཊི་ཉི་མ་གཅིག་རག་ཡོད་རེད། ད་དེ་དེ་རིང་དེ་ཆུ་ཊི་ཉི་མ་གཅིག་དེ་ཁྱད་ཡོད་རེད། དེ་སོང་ཙང་ད་ང་ཚོ་དེ་ཆོས་རོགས་ཚོ་མཉམ་དུ་ཨ་ནི་སྤོ་ལོ་རྩེ་བ་ཕྱིན་པ་ཡིན། ད་དགོན་པ་ལོག་དེའོ། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་སྟོན་གི་སྟོན་གི་བྱེད་ཤོག་དེ་ནས་རེད་ད། ཡ་ད་དེ་རྣམ་དག་དེ་སྟོན་ཆོག་ཅེ་ཡ། ཁོ་དེ་ག་ལ་བར་ད། ཨར་ཇིད་སིང་ལ་ཡིན་དོ། དེ་ག་ཅི་དེ་སྤུ་གུར་ལམ་འགྲིག་ད། ཁོ་གདོང་དྲ་བ་ཡོད་ད་དེ། དེ་ང་མིག་ནས་པར་ད། དེ་བཞིན་ང་མིག་ཤེལ་ནག་པོ་ཞིག་བརྒྱབ་ཅེ། ཧི་རོ་ཧོ་གི་དེ་ང་རེད་ད། དེ་ཨར་ཇིད་སིང་དང་མཉམ་འཁྱམ་དེ་ཡོད་ད། དེ་ཁོ། ཨ་ནི་ཁོ་དེ་མོང་གོ་ལི་ཡ་ནས་རེད། མོང་གོ་ལི་ཡ། ཨོ་དེ་བཀྲ་ཤིས་ཡག་བསམ་ཡ། ཨོ་ཨ་ནི་ང་ཕ་ཡུལ་འབྲུག་རེད། ང་ཕ་ཡུལ་འབྲུག་བྱས། ཨ་ནི་ཁོ་ཨ་ནི་ཨ་སམ་རེད། ཨ་སམ། ཨ་སམ་མིས། ཨ་ནི་ཁོ་སོག་པོ་རེད། ཧོར་སོག་མོང་གོ་ལི་ཡ། ཨ་ནི་དེ་ནས་རེད་ད། དེ་རིང་ང་ཚོ་མཉམ་དུ་རེད་ད། ཕུཊ་བོལ་རྩེ་བ་འགྲོ་ར། དེ་སོག་པོ་བཀྲ་ཤིས་ཤིག་ག་ད་ཡ། ཁོ་བོད་ཀྱི་དཔེ་ཡག་པོ་རེད། དེ་ང་དེ་ཨི་སི་ཀི་རིན་ཆགས་དོ། བདུན་གྱི་ག་ཅི། དུས་སུ་མ་བསྟན་དུ་འབྱོར། འདི་མ་ད། ཁོ་ད་དེ་ང་ཚོ་དེ་རྡ་རམ་ས་ལ་གནམ་གཤིས་ཚ་བོ་ཡོད་རེད་ནས་དེ་ཁོ་ཞྭ་མོ་དཀར་གོང་དེ་ར་གོ། སྤུ་ཡོད་གི་ཞྭ་མོ་ཞིག་གོན་ཚེ། མི་དེ་སྨྱོན་པ་རེད་ལ་ཡིན་ལ་ཡིན་ཤ། ཨོ་ཨ་ནི་དེ། ཁོ་ལ་དྭགས་རེད་ད་ལ་དྭགས། ཡ། ལ་དྭགས་ཀ་ཅི་ཨ་ནི་ད་ཧི་རོ། ཧི་རོ་རེད་ད། ཡེ་ནས་མེད་ནས་ཅིག་ཁོ་རང་རེད། ལ་དྭགས་ཀྱི་ཤ་རབ་ཁང་ཡ་དེ། དེ། ང་ཚོ་ནང་ལ་ཅིག་སྐད་གྲགས་ཆེན་པོ་ཅིག་ཡོད་རེད་ད་སྤི་ཏི་བ། ཨ་ནི་སྤི་ཏི་བ། དེ། སྤི་ཏི་བ་གི། གུན་ཌ་བོས། གར་ད་ད། གུན་ཌ་བོས་ལ་འགྲིག་ད་ཁོ། འགྲིག་རེད་ད་ཁོ། དེ་ཁོ་ག་བ་རེད། ཁྱོད་ག་བ་རེད། སྤི་ཏི་བ་གི་གུན་ཌ་སྐད་གྲགས་ཆེ་ཤོས་དེ་བ་ད། ཁོ་ག་ཕ་ཡུལ་ག་བ་རེད། བི་ཧ་རི་དེ་ཉོན་ཆེ་གི་རེད། ཨ་ལེ་རེད་རེད། ང་ཚོ་ནམ་རྒྱུན་དེ་རྡོ་རྗེ་གདན་ཨེ་ཡོན་ལ་ཨ་ནི་སློང་མཁན་མང་པོ་ཡོང་གི་ཡོད། དེ་ནི་གཅིག་ཁྲིད་མཁན་གྱི་རེད། ཁོ་ད་དོག་དེ་སྟ་ཟེར། ཨ་ནི་ཨ་ནི་ཁྱོད་ཕ་ཡུལ་ག་བ་ལབ་ཀྱི་མི་འདུག་ཨ་ནི། སྤི་ཏི་རེད་ད་བ། སྤི་ཏི་ཨོ་གཅིག་པ་རེད་ད། ཁོ་གཅིག་པ་རེད་ཤག་ཨ་ནི་གུན་ཌ་བོས་བྱས་གུན་ཌ་བོས་ཀྱི་འོ་དེ་རེད་ད། ཁོ་རེད་ཤག་ཨ་ནི་དེ་ཡང་རེད་ཡ། གུན་ཌ་བོས་རེད། ང་གུན་ཌ་བོས་རེད། ཨོ་ཡ། དེ་ནས་ཆུ་རེད་དེ་དེ་ནས་རེད་ཤག་ཡ། ད་ཞོགས་ཀས་ནས་ཡང་བི་ཌིའོ་ཞིག་བཟོ་བསམ་སོང་། བེད་དྲི་མ་ཅིག་བྱས། དེ་གི་མ་བི་ཌིའོ་མ་བཟོ་མང་པོ་ས་ར། དེ་རིང་ཏེས་གུང་སེང་འགྲོ་བྱས། ཨ་ནི་ཤི་ནས་ཡ། ད་དགོང་དག་ཤི་ནས། ཨ་ནི་བི་ཌིའོ་བཟོ་ཡ་དྲི་མ་འགྲོ་ལས་ཡ། དེ་བཞིན་གཅིག་བཟོ་བཞག་སོང་། ཨ་ནི། དེ་རིང་དེ་ནས་ཕྱིར་ཡ། སྤོ་ལོ་ཅིག་རྩེ་ཨ་ནི་དེ་ཡང་རེད་ཤག་ད་དགོན་པ་ལོག་འགྲོ་ཡོད་ད། དེ། ཝེ་ག་བ་འགྲོ་ཡིན་རེད། ག་བ་འགྲོ་ཡིན། ཁྱེད་ག་བ་འགྲོ་ཡིན་རེད། ང་ཚོ་ཡ་ཞབས་བརྟན། ཞབས་བརྟན། ག་བ་འགྲོ་ཡིན། ཞབས་བརྟན། ཞབས་བརྟན། ཁོང་ཚོ་ཞབས་བརྟན་རེད་འདུག་ད་ཆུ་རིལ་ལས་ཞབས་བརྟན་དཀོན་མཆོག་གསུམ་ལས་ལ་མེད་དྲག་ཨོ་ཡ། དེ་ཕ་ཆོས་དགོན་པ་དེ། ད་ང་ཚོ་གེཊ་དེ་སྟོན་འོང་ར། དེ། ཁོང་གཉིས་ཕུན་ཚོགས་ན་ཅིག་ལྟ་ཡ་རེད། འགྲོ། लेट हो गया आपका। कितना है प्राइस? प्राइस? हाँ। कौन सा फोन, कौन सा वाली? टाइप सी के। आईफोन का। आईफोन का है? हाँ। आईफोन है भाई, आईफोन का ही। आईफोन की रे। རེད། དེ་ཉོ་རེད། རེད། དེ་རིང་འདི་ཉོ་བཞིན་པ། ལས་ལ་མེད་དྲ་ཨའི་ཕོན་ག་ཅི་རེད་ད། ཅེས་སོང་། ད་ཆོ་ལེ་ན། वो करते हैं, फोन का। དེ་ཡང་སོ་སོ་སྐད་དྲི་ད། དེ་ཉོ་དགོན་པ་དུ་རོ། ད་ཀོ་ཕི་ཤོབ་ལ་ཡ་ཀོ་ཕི་ཤོབ། ཀོ་ཕི་ཤོབ་ལ་ཟ་ནས་ལོ་གྲོགས་པོ་ཚོ། གར་ཟ་ཡ་ད་ཁྱེད། གར་གཏོང་ཡ་རེད་ད། གཏོང་ཡ་དེ་ལེ་མོན་སོ་ཌ་དེ་ཟ་ཡ་དེ་ཆུ་མིག་ཟ་ཡ་རེད། ཡ་ཀོ་ཕི་ཤོབ་ལས་བྱ་ཁྱོད་དེ་བཏུང་གོ་རྒྱུ་མཚན་ག་རེད། དེ་ཀོ་ཕི་ཤོབ་དེ་ཡང་སི་པེ་ཤལ་ཀོ་ཕི་ཤོབ་ར་དེ་ཟ་ནས། ཨ་ལེ། བཏུང་ཡ་རག་གི་རེད་ཟ་ཡ་ར་ཚང་མ་རག་གི་འདུག་ལ། ད་ཁ་ཤས་ལས་ལྷག་ཡོད་ར་ད། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་དེ་རིང་བརྙན་ཐུང་དེ་འདི་ག་མཚམས་བཞག་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་བརྙན་ཐུང་དེ་སྤྲོ་བྱུང་རེ་བ་ཡོད། ལགས་སོ། ད་དེ་ནས་རེ་ཤག།